བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་6་པའི་ཚེས་པ་19འི་སྔ་དྲོ་ཨ་ནི་ས་གནས་བོད་རིགས་མི་མང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པ་དང་། འདིའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རང་ཉིད་བོད་མི་ཡིན་པའི་འདུ་ཤེས་མ་བརླག་པ་བྱེད་དགོས་ཡ། བོད་མིའི་ཆོས་དང་རིག་གཞུང་འདིའི་ཐོག་ནས་ཨ་ནི་མི་རིགས་ཀྱི་ལ་རྒྱ་དང་དེ་གས་དེ་དར་སྤེལ་གཏང་དགོས་ཡ། ཨ་ནི་ལྷག་པར་དུ་ད་ཅིག་ས་ཆ་ག་བ་གནས་པ་ཡོད་ནའི་བོད་མི་ཚོས་ཨ་ནི་བོད་པའི་ཨ་ནི་ཞི་བདེ་ལྡན་པའི་རིག་གཞུང་བཟང་པོ་ཅིག་ཡོད་པ་འདི་གས་དེ་མ་བརླག་པ་གོང་མཐོར་གཏང་དགོས་ཡ་གི་བཀའ་སློབ་སྩལ་གནང་མཛད་སོང་། ལྷོ་ཀ་ལི་ཧྥོ་ནི་ཡའི་ཁུལ་དུ་གནས་སྡོད་བོད་མི་300་ཙམ་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཆེད་བཅར་ཞུས་པའི་བོད་མི་བཅས་ཁྱོན་བསྡོམས་བོད་མི་400་ལྷག་ལ་བཀའ་སློབ་སྩལ་གནང་མཛད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་མི་ཚོས་མི་རིགས་ཀྱི་ལ་རྒྱ་མ་བརླག་པ་བྱ་དགོས་པ་དང་། འཛམ་གླིང་ནང་ངོམས་སུ་ཆོག་པའི་བོད་མི་ཚོར་ཆོས་དང་རིག་གཞུང་སྐད་ཡིག་ཅིག་ཡོད་པ་དེ་དག་ལ་བདག་གཅེས་ངེས་པར་བྱ་དགོས་གལ་ཆེ་བ་བཀའ་སློབ་གནང་བ་མ་ཟད། ད་ལྟའི་དུས་འདིར་བོད་མི་ཚོར་ལོ་རྒྱུས་ཀྱི་ནང་བྱུང་མྱོང་མེད་པའི་དཀའ་ངལ་ཆེན་པོ་ཞིག་གི་ནང་ཚུད་ཡོད་ཀྱང་། སྙིང་སྟོབས་དང་ལ་རྒྱ་ཞུམ་པ་མེད་པར་གནས་པར་བསྔགས་བརྗོད་ཀྱང་གནང་ཡོད་པ་རེད། ང་ཚོ་བོད་ཀྱི་ད་ལོ་རྒྱུས་ཅིག་ཧ་ལམ་ད་འདས་པའི་ལོ་2000་ལྷག་ནང་ལ་ཡ། ད་ལྟའི་ང་ཚོའི་མི་རབས་འདི་གི་དཀའ་ངལ་མྱོང་ཡ་དེ་ཕལ་ཆེར་ད་དཀའ་ངལ་ཕལ་ཆེར་ཆེ་ཤོས་ཆགས་བསྡད་ཡོད་རེད། དེ་སྔ་ཡིན་ནའི་དེ་འདྲའི་དཀའ་ངལ་ད་ཡོང་གི་རེད། ཨེ་ནི་སྐབས་རེ་ང་རང་ཚོ་ནང་འཁྲུག་རྒྱབ་བྱས། ཨེ་ནི་བླ་མ་ཚོ་ནང་འཁྲུག་རྒྱབ་བྱས། དེ་འདྲའི་གི་བརྡབ་གསིག་ཏན་ཏན་མང་པོ་བཟོ་གི་ཡོད་རེད་ད། རེད་བ། ཨེ་ནི་ཕྱི་ལོགས་ལ་འཛིང་ཡག་གི་མེད་པ་ཡིན་དུས་ཁོས་ཉོན་མོངས་ཞེ་སྡང་ཟེར་དེ་ཅིག་ཁོ་ཕ་གིའི་ཁ་གཏད་ཆགས་སུ་གོ་བ་རེད་པ་ཟེར། ཨེ་ནི་ང་རང་ཚོ་ནང་ཁུལ་ནས་ཨེ་ནི་འཁྲུག་པ་རྒྱག་ཡག་འདི་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཨེ་ནི་དཀའ་ངལ་འཕྲད་བསྡད་ཡག་ཅིག་དང་། དཀའ་ངལ་འདི་གིས་ང་ཚོ་མི་རིགས་རིག་གཞུང་དང་བཅས་པ་ད་ཆག་དང་འཇིག་དེ་འདྲའི་གི་མཚམས་ལ་ཡར་སླེབས་བསྡད་པ་ཅིག་གི་དུས་ཚོད་ཅིག་ཆགས་སོང་། ང་ཚོའི་མི་རབས་དེ། ཕྱོགས་གཅིག་ནས་བསམ་བཏང་ན་དངོས་གནས་ཅིག་སེམས་སྐྱོ་བོ་ཞིག་རེད། ང་རང་ཚོ་དཔེ་ད་ལས་ངན་རོ་ག་རེ་བསགས་པ་ཡིན་ན་ད་ང་ཚོའི་མི་རབས་དེ་དམིགས་བསལ་གྱི་དཀའ་ངལ་འཕྲད་བསྡད་ཡག་ཅིག་བྱུང་བ་རེད། ཕྱོགས་གཅིག་ནས་བསམ་བཏང་ན་དེ་ང་ཚོའི་གཟི་བརྗིད་དང་། དེ་འདྲའི་གི་ད་དཀའ་ངལ་གཉན་འཕྲང་ཅིག་འཕྲད་པའི་ཁ་ཐུག་དེ་དངོས་གནས་རང་ཅིག་བོད་མི་རིགས་ཀྱི་སེམས་ཤུགས། ལ་རྒྱ། སྙིང་སྟོབས། འདི་དངོས་གནས་འགྱུར་བ་ཅན་བསྡད་བསྡད་པ་རེད། ཨ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེ་མང་འདི་ད་དངོས་གནས་ཐ་ན་པའི་སོ་སོའི་སྲོག་འདི་ཡིན་ནའི་ཅིག་ད་ག་ར་གཞན་དབང་གི་ལག་པ་ལ་ཡོད་བསྡད་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་མི་རབས་གསུམ་བཞི་ད་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་ཆེ་མི་མང་གི་སེམས་ཤུགས། མི་རབས་བརྗེ་འགྲོ་གི་ཡོད་རེད་དེ། ད་ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དེང་སྐབས་བོད་ཕྱི་ནང་གཉིས་ཀའི་ནང་བོད་མི་ཚོས་བོད་སྐད་ཀྱི་ནང་རྒྱ་སྐད་དང་། ཡང་ན་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་རང་གནས་ཡུལ་རྒྱལ་ཁབ་ཀྱི་སྐད་ཡིག་ལྷད་བསྲེས་བྱེད་བཞིན་པ་དང་། ཡ་རབས་སྤྱོད་བཟང་དང་ཞི་བདེ་ཅན་གྱི་བོད་ཀྱི་རིག་གཞུང་ཉམས་ལེན་གྱི་ཐོག་ནས་ཉམས་ཆག་འགྲོ་བཞིན་པར་སེམས་འཚབ་བྱེད་མཁན་ཇེ་མང་ཅིག་ཡོད་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་བོད་ཀྱི་རིག་གཞུང་བཟུང་མཁན་གྱི་བོད་མི་ཚོར་ངེས་པར་བོད་པའི་དྲི་མ་ཡོད་པ་ཞིག་བཟོ་དགོས་པ་བཀའ་གནང་ཡོད་པ་རེད། ད་གཞོན་སྐྱེས་ཕྲུ་གུ་ཚོར་ཡ་ཅིག་བོད་ཡིག་བསླབ་ཡག་གི་མཚོན་པའི་ཨེ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་འདྲའི་གི་ཕར་འགྲེལ་བཤད་རུ་བརྒྱབ་ནས་ཅིག་གོ་རྟོགས་སྤེལ་ཡག་འདུག་བྱེད་ཡག་དེ་ཞེ་དྲག་ཡག་པོ་རེད་ཤག་གང་ལྟར་ང་རང་ཚོ་ད་མིའི་སྤྱི་ཚོགས་ག་པར་ཡིན་ནའི་ཁོ་དུས་ཚོད་དུ་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ཁོ་དུས་ཚོད་འགྲོ་གི་འགྲོ་གི་ལ་ཡ་རྒན་པ་དེ་ནི་རྫོགས་འགྲོ་གི་རེད། ད་ང་ཆ་བཞག་ནས་ཨེ་ནི་59་ལོ་ལ་ང་ཚོ་བཙན་བྱོལ་དང་པོ་ཆགས་པའི་ཁ་ཐུག་ལ་ང་ལོ་24 25་ཆགས་བསྡད་ཡོད་རེད། ད་ལོ་གང་ཚ་བརྩིས་པ་ཡིན་ན་ནི་ལོ་24། ལོ་ངོ་བརྩིས་པ་ཡིན་ན་ལོ་25། ད་དེ་འདྲ་ཞིག་རེད། ད་ད་ཆ་81་སླེབས་བསྡད་ཡོད་རེད། ད་འདུག་མི་ཚེ་ད་འདུག་འགྲོ་བསྡད་ཀྱི་རེད་བ། ད་གང་ལྟར་འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་ང་ཚོ་རེ་བ་རྒྱག་ས་དེ་དུས་རབས་21་པའི་ མི་རབས་གཞོན་པ་འདི་ང་ཚོ་རེ་བ་རྒྱག་ས་རེད། འཛམ་གླིང་སྤྱི་ནས་བཤད་པ་ཡིན་ན་ཡང་། བྱེ་བྲག་ང་ཚོ་བོད་པ་ཆ་བཞག་ནས་ང་ཚོ་རེ་བ་རྒྱག་ས་དེ་མི་རབས་རྗེས་མ་འདི་ད་རེ་བ་རྒྱག་ས་རེད། ས་དེའི་དེ་ཅིག་བོད་པའི་དྲི་མ་ཡོད་བསྡད་པ་ཅིག་དང་བོད་པའི་ཞག་རྩི་ཡོད་བསྡད་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་ཅིག་དེ་ནས་ཚུར་ད་ཕྱི་རྒྱལ་གྱི་ད་ཡུལ་གྲུ་ཁག་ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་དང་། ཨ་ནི་ང་ཚོ་བོད་པ་ཉུང་ཤས་མ་གཏོགས་མེད་དེ་ས་ཁུལ་ལ་ཡ་དམིགས་བསལ་གྱི་ད་དོ་སྣང་བྱས་ཅིག་བོད་ཀྱི་འབད་རྩོལ་མ་བྱས་ན་ཡང་ཁོ་ག་ལེ་ག་ལེ་ཡ་དེ་ཁོ་ཅིག་ཕར་དོ་སྣང་རུ་ཆུང་ཆུང་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད་པ། ལྷག་པར་དུ་བོད་ཀྱི་སྐད་ཡིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་སྤོབས་པ་བྱ་འོས་པ་ཞིག་ཡིན་སྟབས། ངེས་པར་བོད་ཡིག་ལ་སྦྱང་བརྩོན་དང་། བོད་ཡིག་ནང་བཞུགས་པའི་དཔལ་ནཱ་ལེནྡྲའི་མཁས་མཆོག་རྣམས་ཀྱིས་མཛད་པའི་གདམས་ངག་དེ་དག་ལ་ངེས་པར་སློབ་སྦྱོང་བྱ་དགོས་པར་བཀའ་གནང་ཡོད་པ་རེད། ད་དུས་ད་ལྟ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་རྩ་བ་བློ་ནས་འདོན་རྒྱུ་ཡོད་བསྡད་པ། ཨ་ནི་འགྲེལ་པ་ཚིག་རེ་རེའི་ཐོག་ནས་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ། དེའི་ཚད་མའི་རིགས་ལམ་དང་འབྲེལ་བའི་ཐོག་ནས་ད་ཞིབ་ཚགས་པོའི་བརྡར་ཤ་བཅད་ནས་སྒྲོ་འདོགས་བཅད་ཡ་དེ་ང་ཚོ་བོད་པ་གཅིག་པོ་མ་གཏོགས་སུ་གཅིག་ལ་མི་འདུག་པ། ས་དེ་འདྲ་ཡིན་དུས་ད་དེའི་ནང་དུ་ཕྱོགས་བསྡོམས་བྱས་བསམ་བློ་བཏང་པ་ཡིན་ན། ང་རང་ཚོ་བོད་མི་རིགས་ལ་སོ་སོ་སྐད་ཡིག་ཡོད་པ། སྐད་ཡིག་དེའི་ནང་ལོགས་ལ་ཡ་དཔལ་ནཱ་ལེནྡྲའི་ཅིག་མཁས་པའི་བཞེད་གཞུང་ཟབ་པ་དང་རྒྱ་ཆེ་བའི་རྣམ་གཞག་ཆ་ཚང་ཞིག་ཡོད་བསྡད་པ། ད་དེའི་བར་གཏན་ལ་ཕབ་པའི་གནས་སྐབས་ལ་ཡ་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མའི་གཞུང་འདིའི་རིགས་ཀྱི་ཐོག་ནས་ཨ་ནི་རིགས་པའི་ལམ་གྱི་ཐོག་ནས་གཏན་ལ་ཕབ་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་ཆགས་འདུག་བ། ཡང་ཆབ་སྲིད་དང་འབྲེལ་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཁོངས་བོད་མི་ཚོ་མང་གཙོ་ཡང་དག་པ་ཞིག་གི་ཐོག་འགྲོ་གི་ཡོད་ན་ཡང་། བར་སྐབས་འོས་བསྡུའི་སྐབས་ཟང་ཟིང་ཕྲན་བུ་བྱུང་ཡོད་ཀྱང་། ད་ཆ་རྙོག་གླེང་དེ་དག་ཡོངས་སུ་དག་ཟིན་པ་བཀའ་གནང་ཡོད་པ་རེད། ཁྱེད་རང་ཚོ་བློ་བདེ་པོ་བྱེད་དང་། ཨ་ནི་ང་ཚོ་དེ་ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ནི་རྒྱ་ནག་འགྱུར་བ་ག་ལེ་ག་ལེ་ཏན་ཏན་འགྲོ་གི་རེད། ཨ་ནི་ང་ཚོ་བོད་པ་ནང་ཁུལ་ཆ་བཞག་ན་ང་ཚོ་དམངས་གཙོའི་ལམ་ཁ་དངོས་གནས་དྲང་གནས་ང་ཚོ་དཔེ་གཏན་འཁེལ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་བར་སྐབས་ང་ཚོ་འོས་བསྡུའི་སྐབས་དུ་ལ་ཡ་ད་འདི་ཅིག་ང་ཚོ་འདི་དེ་ཁོང་བསྡད་ཡོད་རེད། ཡང་ང་ཚོ་ག་ཚོད་ཅིག་ད་ཁག་ཡང་མི་འདུག་ག་རྒྱ་གར་ནང་གི་ཆབ་སྲིད་པ་དང་ཅིག་ཨ་མི་རི་ཀའི་ཆབ་སྲིད་པ་དང་ཅིག་དེ་ཚོའི་ཡང་ལན་དུ་ཏོག་ཏོག་ཙམ་ང་ཚོས་ཡང་བྱེད་ཁག་བྱས་བྱས། བྱས་ཙང་ཁ་ཐུག་དེ་ཡང་ཐེ་ཚོམ་རུ་ཏོག་ཙམ་རྒྱབ་སོང་སྟེ་ད་ཐེ་ཚོམ་ཚང་མ་ལ་འཇགས་ཏེ་ཡོད། ད་རེད་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཡིན། ད་ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། ཕྱི་ཟླ་6་པའི་ཚེས་12་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཅིང་། ཕྱི་ཚེས་13་ནས་ཕྱི་ཚེས་19་བར་ཡོངས་གྲགས་ཀྱི་མཛད་འཆར་དུ་མ་ཞིག་དང་། ཡང་ཡོངས་གྲགས་མིན་པ་མི་སྣ་མཇལ་འཕྲད་ལ་སོགས་པ་མཛད་འཆར་ཆེས་མང་པོ་ཞིག་བསྐྱངས་གནང་མཛད་ཡོད་ཀྱང་། སྐུ་ཁམས་ཧ་ཅང་བཟང་པོར་བཞུགས་ཤིང་། བོད་མི་ཚོར་མཇལ་ཁ་སྩལ་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་སྐུ་ཁམས་ཧ་ཅང་གི་བཟང་པོ་ཡོད་པ་བཀའ་གནང་ཡོད་པ་རེད། ཨ་ནི་ང་རང་ཆ་བཞག་ན། ཁ་སང་ཡང་ན་ཕ་གིའི་སྨན་བཅོས་ལ་ཡང་ཕྱིན་བྱས། དེ་དུས་གཟུགས་པོ་མ་ཚང་ཡག་པོ་ཞེ་པོ་འདུག་ཟེར་གི། ཨ་ནི་དེ་ནས་སྨན་བཅོས་བྱས་ཏེ་ལས་སླ་པོ་ཞེ་པོ་བྱུང་། ད་ག་གེ་མི་འདུག་དེ་ཐག་ཆོད་ཡོད། བྱས་ཙང་ཟླ་ཉིན་དུ་བ་ཞིག་ལ་ཡང་ང་ད་ཡང་རྒྱ་མིའི་ཨེམ་ཆི་ཞིག་ཐུག་གི་རེད། འདི་ཨ་ནི་རྩ་ལྟ་གི་རྩ་བལྟས་འདུག་ཨ་ནི་ངའི་གདོང་བལྟས་བྱས། ཨ་ནི་མི་རང་གིས་ཞིབ་འཇུག་རུ་བྱས་ནས་ཨ་ནི་བཞུགས་ཏེ་ཕྱོགས་བསྡོམས་རུ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་100་བཞུགས་པ་ལ་ད་ཐེ་ཚོམ་མི་འདུག་ས། ཁོས་འདི་བཤད་སོང་། ཟེར་བ། ཨ་ནི་ཉེ་ཆར་རང་ཕ་གིའི་ལོན་ཌོན་ལ་ཡ་གནམ་གྲུའི་ཐང་ལ་ཡ་ང་ཁྱུག་ཙམ་ཕ་གིར་བསྡད་དུས་ཙ་ནས། ཡང་ངའི་ངོ་ཤེས་པ་འདྲ་ཁ་ཤས་དེ་ཐུག་ག་ཡོང་པ་རེད། ཨ་ནི་ངའི་གདོང་བལྟས་ནས་ཨེ་རེད། རྒྱལ་བ་རིན་པོ་ཆེའི་གདོང་ཅིག་ལོ་ཧ་ལམ་ཅིག་60་ཟ་མ་ཟིན་རུང་དེ་འདྲའི་ཅིག་ལྟོ་ཧུ་སོར་ཞིག་འདུག་ས། ཨ་ནི་དེ་འདྲའི་ཅིག་ཞལ་ཤ་ལྡེམ་པོ་རུ་ཡོང་ཡ་དེ་ཨ་ནི་རྒྱུ་རྐྱེན་ག་ཡོད་རེད་ས། What is your secret ས། དེ་ངའི་སི་ཀི་རེ་ཊི་རེད། ངས་ཤེས་མ་རེད་བྱས་ཡིན། རྩེད་མོ་རྩེ་བྱས། འདི་འདིའི་གཞུག་གུ་དེ་ད་གཞན་དག་གང་ཡང་མི་འདུག་གཞན་དག་གང་ཡང་ཡོད་མ་རེད། ད་དངོས་གནས་དྲང་གནས་ང་རའི་ཉམས་མྱོང་རང་གི་ཐོག་ནས་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སེམས་ཀྱི་ཞི་བདེ་ཟེར་ཡ་དེ་གླེན་པ་ཨ་ནི་ལྐུགས་པ་བྱས་བྱས་བསམ་བློ་ཞེ་དྲག་མ་འཁོར་བྱས་བསྡད་བསྡད་པ་མ་རེད། བསམ་བློ་ཆ་ཚང་འཁོར་བྱས་ཅིག་གནས་ཚུལ་ཅིག་བཟང་དང་ངན་གྱི་གནས་ཚུལ་རྒྱུ་རྐྱེན་དང་བཅས་པ་ཚང་མ་ལོ་ཞིབ་ཚགས་པོའི་ཐོག་ལ་ཤེས་པ་བྱས་བྱས་ཡིན་ནའི་པས་ཅིག་ ཕ་གིའི་ག་ཟེར་ད་ཨི་མོ་ཤན་ཟེར་བ་ཅིག་སེམས་ཀྱི་མར་རིམ་པ་རུ་མར་གཏུམ་རིང་སའི་ཁ་ཐུག་ལ་སེམས་ལྷོད་ཤིག་གིས་སྡོད་ཐུབ་ཡག་ཅིག་ད་འདི་བྱང་ཆུབ་སེམས། གཞན་ཕན་གྱི་བྱང་ཆུབ་སེམས་ཟེར་ད་འདི་ཞེ་པོ་ཕན་གྱི་འདུག་བ། ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ད་འདི་གི་ལྟ་བ་འདི་གི་ཞེ་པོ་ཕན་གྱི། ཨ་ས་ངས་འདུག་སེ་ལབ་ཡིན། ད་གང་ལྟར་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་མཚང་ཤེས་པའི་ཐོག་ནས་ཨེ་ནི་རྣམ་རྟོག་འདྲ་མི་འདྲ་སྐྱེ་ཡོང་དུས་ཙང་ནས་ཁོ་ལ་གཉེན་པོ་བསྟེན་སྟངས་ཤེས་ཡོང་དུས་དེ་ཨེ་ནི་སེམས་ཀྱི་ཞི་བདེ་ཡོང་ཡག་གཙོ་བོ་དེ་ཕན་གྱི་འདུག་ཨེ་ནི་སེམས་ཀྱི་ཞི་བདེ་ཡོད་པ་དེ་གིས་ཨེ་ནི་གཟུགས་པོའི་ཨེ་ནི་ག་ཟེར་ཅིག་གཞོན་ཤ་ལྡན་པོར་ཡོང་བསྡད་དེ་འདྲ་རེད། ཨ་ནི་ལབ་ཡིན། ཙང་ཁྱེད་རང་ཚོ་ད་སྤོ་རྨོ་ཆགས་ཚར་སོང་ན་ཤ་ཞིབ་བྱས་སྐྱེ་ཡ་མ་རེད། ད་སྤོ་རྨོ་མ་ཆགས་པ་དེ་ཚོ་གྲས་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན་ཤེས་སོང་ཨ། ཨེ་ནི་ཕོ་གསར་མོ་གསར་གྱི་གདོང་འདི་ཡུན་རིང་པོ་བསྡད་ཀྱི་རེད། ཁོ་ཚོ་བྱས་འདུག་ཟེར་ཨ་སྤྲད་ཟེར་རེད། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཨོ་རེན་ཇི་ཀའུན་ཊི་གྲོང་ཁྱེར་ནས་གསར་འགོད་པ་སྐལ་ལྡན་བློ་གྲོས་དང་པར་པ་པ་སངས་དོན་ལྡན་ལགས་ཡིན།